ད་རིང་གི་གཟིགས་མོ་གཟིགས་མཁན་ཚང་མ་ལ་བསོད་ནམས་དང་ང་རང་གཉིས་ངོས་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནའོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ས་ཆ་ཡང་ཁ་སང་ང་ཚོ་ག་རེ། འབྱུང་བ་བཞི་ནང་ནས་འབྱུང་བ་རླུང་གི་ས་ཆ་ལ་ཡ་ཕྱིན་པ་རེད་བ། ཡི་གེ་རི་སྒང་དེ་བ་རླུང་མང་པོ་ཡོད་ས་དེ། ད་དེ་རིང་འབྱུང་བ་ཆུའི་ས་ཆ་ཡོད་ས་དེ་སླེབས་བསྡད་ཡོད་ད། རྒྱབ་ལོགས་དེ། འདི་ཡང་རྒྱབ་ལོགས་དེ་ང་ཚོ་མིས་བཟོས་བཞག་པའི་མཚོ་ཅིག་འདུག་འདི་ཡང་སིང་ཚོ་དཔེ་ལེགས་པོ་བསོད་ནམས་ངས། དེ་ཁྲིད་དེ་ང་ཚོ་ཐིམ་དེ་འབྱུང་བ་ལྔ་སྒང་བཞག་གིན་ད། ད་རྗེས་མ་དེ་འབྱུང་བ་ས་ཡིན་ནའི་རེད། ཨ་མ་མེ་སྒང་ལ་ང་ཚོ་རེད། མེ་ཡིན་ནའི། མེ་སྒང་ལ་ང་ཚོ་ ནམ་མཁའ། དགོང་དག་མཚན་ལ་མེ་བཏང་གི་འདུག་འདི་མེ་བཏང་གི་ཡོད་ཀྱི་རེད་མི་ཤེས་ང་། ཨོ་ནམ་མཁའ་ལ་ང་ཚོ་རེད། གནམ་གྲུ་ནང་འགྲོ་གི་འགྲོ་གི་བྱས། ཨོ་ད་རྩེད་མོ་ཞུས། སྐུ་རྩེད་ཞུས་མི་འདུག་མ་གཞི་ཕྱི་དང་ནང་དང་གསང་བ་ད་ཁ་ལོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་ཚོ་ཚང་མ་འབྱུང་བ་ལྔ་ལ་མ་བརྟེན་པ་ཅིག་ཡོད་མ་རེད། ཚང་མ་འབྱུང་བ་ལྔ་ལས་གྲུབ་བཞག་པ་ཤ་སྟག་རེད། དེ་འདྲ་ཟེར་གྱི་འདུག་འབྱུང་བ་ལྔ་ལས་གྲུབ་པ་རེད། རེད་རེད། འོ་འདི་འདྲ་བོ། ད་ད་རིང་གི་ང་ཚོ་བརྗོད་བྱ་འདི་ག་རེ། ད་ང་ཚོ་བརྗོད་བྱ་འདི་མི་ཚོ་ཕན་ཚུན་ཁ་སོ་རེད། འཆམ་པོ་བྱས་དང་ཅིག་བཟའ་བཏུང་མཉམ་པོ་བྱས་དང་ཨ་ནི་སྐྱིད་པོ་མཉམ་པོ་བཏང་ཡ་དང་ཨེ་འདྲའི་སྐོར་ལ་ཡིན་ད། མ་རེད། ད་ང་ཚོ་ ཡིན་ཡང་ད་དོན་དག་བརྗོད་བྱ་ལབ་ན་ད་ཊོ་པིག་དེ་ཚོགས་རེད་ར། ཚོགས་སྒང་ལ། ཚོགས་སྒང་ལ་བཤད་ར། རེད། ཚོགས་གང་ཡིན་ཟེར་ན་དེང་སང་ཡང་དེ་དཔེར་ན་ད་རིང་གི་ཝིག་ཨེན་དེ་ལ་ཕལ་ཆེར་གཟའ་མཇུག་དེ་ལ་མིན་འགྲོ། པེ་རིས་ལ་ཧྥ་རན་སི་ལ་གུ་རུའི་འབུམ་ཚོགས་ཚོགས་འདུག་བ། ཨ་ལ། ཨོ་མ་ཧཱ་གུ་རུའི་འབུམ་ཚོགས། ནམ་རྒྱུན་རྟག་པར་ལོ་རྟག་པར་ཆ་ཆེན་ཡ་གི་གཙུག་ལག་ཁང་ཚོགས་སྐོར་ཟེར་འདུག་ང་ད་ཆེད་འགྲོ་མ་མྱོང་། ཨ་ལ། ཚོགས་རྒྱ་ཆེན་པོ་ཞེ་པོ་ཚོགས་ཡོད་ཟེར། གུ་རུ་རིན་པོ་ཆེ་གི་འབུམ་ཚོགས་ཟེར། གུ་རུ་རིན་པོ་ཆེ་གི་རེད། ཨ་ལ། དེ་འདྲ་གོང་། ད་ཚོགས་འདི་བྱེད་སྟངས་དང་བྱེད་ལུགས་འདི་ད་ངས་ཡག་པོ་ཤེས་ཀྱི་མ་རེད། ཡིན་ནའི་འདི་རྒྱབ་ལྗོངས་དང་ཨ་ནི་ག་རེ་ཞུ་དགོས་རེད་ད། ད་བེག་གྷ་རའུན་ཌི་གི་སི་ཊོ་རི་དེ་ཡང་བསོད་ནམས་ཀྱིས་ཡང་ཅིག་ཞིབ་འཇུག་བྱས་ཤག་ཞིབ་འཇུག་འོ་ད་ཞིབ་འཇུག་ངས་མཐར་ཕྱིན་པོ་བྱས་ཡོད་མ་རེད་ད་ཡང་། འོ་ད་དང་པོ་འདི་ཞུ་ཡ་ཡིན་ད། དེ་ཌིས་ཀི་ལེ་མར་འདི། འདི་ད་ལྟ་ནས་ཡང་གསལ་པོ་ཞུ་ན་མ་གཏོགས་ཡང་ངས་ཅིག་ཞིབ་འཇུག་བྱས་བཞག་ཡོད་ན་ད་ག་སེ་ཞིབ་པོ་ཞིབ་པོ་མཐིལ་ཕྱིན་པ་དེ་འདྲ་མ་རེད་བ། རོབ་རོབ་རོབ་སྟེ་ཨ་ནི་རྡོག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 ་ང་རང་གི་ག་རེ་དྲན་པ་འདི་ང་རང་གི་གོ་བ་ག་འདྲས་ལེན་པ་འདི་ཨ་ནི་མི་མང་ཚོ་ལ་མར་ད་ཤེར་བྱས་རོགས་མཉམ་སྤྱོད་བྱས་རེད་མ་གཏོགས་ཅིག་ཡང་ངས་ཀྱི་ཞིབ་འཇུག་བྱས་པ་འདི་འདི་རེད། ད་ངའི་གོ་བ་ལེན་སྟངས་འདི་འདི་རེད། འདི་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་ལབ་དགོས་མ་རེད། ཐག་བཅད་དགོས་མ་རེད། ཐག་བཅད་དགོས་མ་རེད། གང་ཡིན་ཟེར་ན་ཡང་འདི་ང་རང་གི་དམིགས་ཡུལ་འདི་ཡང་ང་འདྲ་བོ་འདི་འདྲས། སློབ་སྦྱོང་ཞེ་དྲག་མེད། གོ་བ་ཞེ་དྲག་ཆེན་པོ་མེད་མཁན་འདི་འདྲས། ང་ཚོའི་བཟོ་འདྲ་འདི་འདྲས་ལ་ནི་དམིགས་བྱས་བཟོ་དགོས་རེད་བ། མཁས་པ་དང་འདི་འདྲས་ལ་ཡང་ང་ཚོས་འདི་བྱེད་ཐུབ་མ་རེད་བ། འདི་བྱེད་དུས་ཨ་ནི་ངའི་གི་བསམ་ཚུལ་ཡིན་ནའི་རེད། ངའི་གི་གོ་བ་ལེན་སྟངས་འདི་ངས་ང་རང་ཚོ་ལ་ཡ་ཚོར་དང་མཉམ་སྤྱོད་བྱས་པ་རེད། ཨ་ནི་འདི་ནས། འདི་འགྲིག་འདུག་མི་འདུག་དེ་ལྟ་ཡ་དེ་ལྟ་ཡང་བླ་མ་དང་དགེ་བཤེས་དང་མཁན་པོ་ཡིན་འདྲ་ལ་ཡ་སྐུ་མདུན་བཅར་ནས་བཀའ་འདྲི་ཞུ་དགོས་རེད་བ། ཨ་ནི་དེང་སང་མ་གཞི་ཆེ་ཊི་ཇི་པི་ཊི་དང་གུ་གུལ་དང་ད་ག་ས་རི་སོར་སི་མང་པོ་ཞུ་འདུག་དེ་ཚོ་ནང་གཟིགས་བྱས་ཨ་ནི་དཔེ་གསལ་པོ་རྒྱ་ཆེན་པོ་དེ་འདྲ་འདུག་ཨ་ལ། ཧ་གོ་འགྲོ་གི་རེད་བསམ་གྱི་འདུག་ཨ་ལ། འོ་དེ་འདྲ་ཡིན། ཚོགས་དང་ང་ཆུང་ཆུང་སྒང་ཞེ་པོ་འདི་ཡོད། དཔེ་ཉམས་མྱོང་ཡོད་དེ་ཚོགས་འདི། ང་ཚོའི་ཀེམ་དང་པོ་ནང་ལ་ཡ་འདི་ཡོད་རེད། སྲིད་བྱུས་ཚོགས་པ་ཟེར་ཡ་ཅིག་ཡོད་རེད། སྲིད་བྱུས་ཚོགས་པ་ཟེར་འདི་གི་འགོ་ཁྲིད་མཁན་དེ་ངའི་ཞང་ཞང་རེད། ཨ་ལ། སྲིད་བྱུས་འདི་ཟླ་བ་རེ་རེ་བོད་ཟླ་དང་པོ་འདི་ཟླ་བ་རེ་རེ་གི་ཚེས་པ་10་བྱས། ཚེས་པ་25་ལ་ཚོགས་རེད། ཨ་ནི་ངའི་ཞང་ཞང་དེ་རྡོ་རྗེ་སློབ་དཔོན་ཟེར་གི། རྡོ་རྗེ་ཟེར་ན་བཛྲ་བྱས། སློབ་དཔོན་ཟེར་ན་ཨ་ཅཱརྱ། བཛྲ་ཨ་ཅཱརྱ་ལབ་རེད། དེའི་གི་རིགས་རྒྱུད་དེ་བལ་ཡུལ་ནང་དུ་བྷ་ཊ་ཅཱ་རྱ་ལབ་ཡ་ཅིག་ཡོད་རེད། རིགས་རྒྱུད་མིང་གི་ག་ཚོད་རེད། རུས་མིང་བྷ་ཊ་ཅཱ་རྱ། དེ་ཡི་ད་དེ་རྡོ་རྗེ་སློབ་དཔོན་ཟེར་ཡ་དེ་ནས་མར་བྱུང་ཡིན་ཟེར། བཛྲ་ཅཱ་རྱ་ལབ། བཛྲ། བཛྲ། བཛྲ་ཅཱ་རྱ། ཨ་ཅཱརྱ་ལབ་ན་སློབ་དཔོན་ལབ་དགོས་རེད། སློབ་དཔོན། ཨ་ཅཱརྱ་ཨ་ལས་ཨ་ཅཱརྱ་ད་ མང་པོ་གོ་མྱོང་། ཝཱ་ར་ཎ་སི་བོད་པའི་སློབ་གྲྭ་ཐོན་དེ་ངས་མང་ཆེ་གི་དེ་ཡིག་མིང་གི་རྒྱབ་ལོགས་དེ་ཨ་ཅཱརྱ་ཨ་ཅཱརྱ་ཤཱསྟྲི་ཤཱསྟྲི་ད་མང་པོ་སྦྱར་གི་རེད། དེ་ཊེན་ཌི་འདྲ་བོ་ཅིག་དར་སོང་། གང་ཅི་སློབ་དཔོན་ཟེར་གོ་རེད། ང་ཡ་མཚོ་ལ་ར་ཡ་མཚོ་ཟ་ཡ་དེ་གཅིག་པུ་མཐོང་གི་འདུག་མཐོང་གི་འདུག་ཡ། མཚོ་རྡོག་རྡོག་ཅིག་ཡོད་རེད་རེད་རེད་དེ་རེད། ཀོན་ཤེབ་ཅིག་ཡོད་འོ་དེ་གཅིག་པུ་མཐོང་གི་འདུག་ཡ། རེད་རེད། ཨ་མ་འདི་ཞིམ་པོ་དཔེ་ཡོད་དེ་ཡ། རེད་རེད། དེ་ཟ་གི་ཡ། མཚོ་དེ་དེ་བྱས་རོ་ཨ་ནི། ད་འདི། མཚོ་ལ་ནི་གང་གང་ལ་དམར་མོ་བྱུག་ད་ཡ། གང་གང་ཟེར་ནས་དེ་མཚོ་གི་ མཚོ་ཁོ་རང་དམར་པོ་བྱུག་རེད། དེ་ལ་དམར་མོ་བྱུག་ད་འདི་ག་ཅན་བྱུག་དེ་དམར་པོ་དེ་ངས་ཏོག་བལྟས་ན་དཔེ་ཆ་མང་པོ་ནང་ད་ག་རང་གསུང་གི་འདུག་དེ་ཁྲག་དང་ཤ་དེ་འདྲའི་མཚོན་བྱེད་རེད་ལབ་འདུག་སིམ་བོལ་རི་པི་རི་ཛེན་ཊི་བྱེད་དགོས་རེད། ཨ་ལས་སིམ་བོ་ལའིཛ་རེད། སིམ་བོ་ལའིཛ། གང་ལ་མར་འདྲ་བོ་བྱུག་མར་བྱུག་དང་། དེ་སིམ་བོ་ལའིཛ་འདྲ་རེད་ཡ། ད་མར་དེ་ཕལ་ཆེར་འདུག་ང་རའི་རིག་པ་བཏང་ན་རེད་ད། དཀར་རྒྱན་དེ་ཕལ་ཆེར་རུས་ཁོག་མཚོན་གྱི་མེད་འགྲོ། ད་ང་ཞེ་དྲག་གསལ་པོ་བཤད་མེད་ད། ད་གང་བྱས་དེ་འདྲའི་མཚོན་དོན་རེད་ད་སྔོན་མ། ཆོས་མ་དར་སྔོན་ལ་མི་ཚང་མ་འདི་རེད་བ་ད་ག་སོ་ང་ཚོའི་ primitive hunting age སྐབས་ལ་ད་ཤ་དང་དེ་འདྲའི་རྐྱང་རྐྱང་ཟ་བསྡད་ཀྱི་ཡོད་རེད་བ། འདི་འདྲ་འདྲ་པོ་ཅིག་ད་མཚོན་བྱེད་མིན་འགྲོ་ད། མཚོ་ཟེར་ན་འདི་མཚོ་ལ་ཡ་གོ་དོན་མང་པོ་ཞུ་འདུག་ད་གོ་དོན་མང་པོ་ཡོད་པའི་ནང་ནས་གཅིག་དེ་ང་སྙིང་རྗེ་མོ་ག་རེ་མཐོང་ཟེར་ན་ཟ་བའི་སྟོན་མོ་ཟེར་ཡ་ཞིག་འདུག་ཨ་ལས། ཟ་བའི་སྟོན་མོ་ཟེར་ན་འདི་རེད་ག་ས་ཐོག་གྲོ་བཏང་། སྟོན་མོ། ཨ་ལས། ཞོ་སྟོན་ལབ་འདུག་ཞོ་སྟོན་མོ་ཟེར་ན་ཞོ་དང་དེ་འདྲ་ཨ་ནི་མང་པོ་ཐོག་གྲོ་བཏང་ནས། ཨ་ལས། དེ་ལས་ཞོ་སྟོན་ཟེར། ཨ་ལས། ད་སྟོན་མོ་ཟེར་ན་གང་ཅི་པར་ཊི་རེད། ཌི་ནར། ཌི་ནར་པར་ཊི། ལན་ཆི་པར་ཊི། པར་ཊི་བཏང་། ཨ་ལས། འདི་འདྲ་ལ་ཡ་ཚོགས་ཟེར་དོ། ཟ་བའི་སྟོན་མོ། ཚོགས། ངས་ཅིག་ལབ་པ། འདི་ལྟར་འབྲེལ་བ་མེད་རྒྱུ་ཡིན་གྱི་ད། མཚོ་ནང་ལ་མཚོ་མངར་མོ་ག་ཅིག་བཟོས་སྐོར་ཚ་ལོ་ནི་འགྲིག་ད་ནི། ཨོ་ད་འདི། ད་འདི་ཡང་ནག་པོ་ལ་སི་ད། འདི་ཡང་ཆོ་ཆེ་མི་འདུག་ལོ་ལ་ལོ། ཡང་ཆོ་ཡོད་ཀྱི་ཆོ་མེད་པ་ད་མ་རེད་བ། མངར་མོ་བཟོས་ན་འགྲིག་དོ་ཡ། ཁྱོད་ཚ་ཁུ་དགའ་བོ་ཡོད་པས། ཚ་ཁུ་བཟོས་ན་འགྲིག་དོ་ཡ། ཚ་ཁུ་རེད་རེད། མངར་མོ་མ་གཞི་མངར་མོ་དགའ་ཡོད། དེ་མི་མང་པོ་མངར་མོ་དགའ་བོ་ཞིག་ར་བ། མ་གཞི་འདི་མཚོ་འདི་ལ་ཡང་རྒྱུ་མཚན་གཅིག་ག་རེ་ཞིག་རྫས་སྣ། རྫས་སྣ་དེ་འདྲའི་ལྔ་འཛོམས་པ་ལ་བརྟེན་ནས་ཚོགས་བཏགས་པ་རེད་ཟེར་གཅིག་འདུག་ཡང་། ཨ་ལས། རྫས་སྣ་ལྔ་དེ་གཅིག་ཀ་ར། ཀ་ར་ཟེར་ན་ཅི་ནི་རེད་བ། ཅི་ནི་ཨ་ལས། གཅིག་མར་བྱས། གཅིག་འོ་མ་བྱས། གཅིག་ག་རེ་གུ་རམ་བྱས། གཅིག་སྦྲང་རྩི། ད་གང་ཅི་འདི་འདྲའི་མངར་མོའི་རིགས་ཀྱི་རྫས་སྣ་ལྔ་འཛོམས་པ་དེ་ལ་ཡང་ཚོགས་ཟེར་གྱི་ཡོད་རེད། ཨ་ལས། ད་འོ་འདི་ཡིན་གྱི་རེད། ཚོགས་ལ་གོ་དོན་མང་པོ་ཡོད་རེད་ད། ཨ་ལས། ཡང་ང་ལ་བཀའ་བཀྱོན་མ་གནང་མ་གཏོགས། དེ་མ་དེ་འདྲ་མི་འདྲ་བཤད་ཀྱི་འདུག་དེ་མེད་སྐྱོ་དེ་འདྲ་བཤད་ཀྱི་འདུག་གཅིག་གིས་ཡང་འདི་རེད་ཟེར། བུ་དང་བུ་མོ་དང་མཁའ་འགྲོ་དང་མཁའ་འགྲོ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་སེམས་ཅན་དང་འདྲ་མི་འདྲ་ཚང་མ་ཚོགས་བསྡད་པ་ཅིག་ལ་ཡང་ཚོགས། ཚོགས་བསྡད་པ་མི་ཊིང་འགྲོ། ཨོ་མི་ཊིང་ཨོ་ཚོགས་བསྡད་གེ་དར། ཨོ་གེ་དར་རིང་འགྲོ། གེ་དར་རིང་བྱས་པ། ཨ་ལས། དེ་འདྲ་ལ་ཡང་ཚོགས་ཟེར་གྱི་འདུག་ཨ་ལས། ཨ་ནི་ད་འདི་ནང་ལ་ཁ་སང་གསེར་སྐྱེམས་སྐབས་ལ་ལབ་པ་ནང་བཞིན་སྲུང་མ་དང་། གཞི་བདག་དང་འདི་ཚང་མ་ཚོགས་བསྡད་ཀྱི་ཡོད་རེད་ད། གང་ཡིན་ཟེར་ན་དྲན་གྱི་འདུག་ཁྱེད་རང་ཚོགས་བཏང་དུས་ག་ནང་ལ་ཡ་སྐུ་ཞབས་ལགས་ཚོས་དེ་ཚོགས་བཏང་ཚར་ནས་འདི་ལྷག་མ་ཅིག་ཕ་གི་ཕྱི་ལོགས་འཁྱེར་རྒྱུགས་ལབ་ཀྱི་མི་འདུག་གས། ཅིག་བཟང་འགྲོ་འདྲ་བོ་ཅིག་ལྷག་མ་ཅིག་འོ་དེ་གཞི་བདག་དང་དེ་གདོན་འདྲེ་དང་ཡི་དྭགས་དང་དེ་འདྲ་ལ་ཡ་སྤྲད་ཀྱི་ཡོད་པའི་སྐད་ཆ་རེད། ཨ་ལས། དེ་ལྷག་མ་དེ། ཨ་ལས། ཁོ་ཚོ་ཚོགས་ལྷག་ཟེར་གྱི་འདུག་ཨ་ལས་ཚོགས་ལྷག་འོ། ཚོགས་ལྷག་སྤྲད་ག་རྒྱུགས་ཟེར་གྱི་འདུག་ཁོ་ཚོ་ལ་དེ་བྱེད་དགོས་རེད། སྙིང་རྗེ་ཁོ་ཚོ་དེ་འདི་དཀྱིལ་ལ་ཡོང་ཐུབ་ཀྱི་མ་རེད། ད་ང་ཚོ་ཡོད་པ་ད་མི་དེ་འདྲའི་མང་པོ་དེ་VIP ད་དེ་འདྲ་འཛོམས་སོང་ན་ཨ་ནི་དེ་སེ་ཀུ་རི་ཊི་བཀག་ནས་ང་ཚོ་མི་ཐེབས་ཆག་ཚོ་ཡར་བཏང་གི་མི་འདུག་དེ་ཚོ་ཐེབས་ཆག་མ་བཏང་ཡོད། ང་ཚོའི་གྲངས་ཚོ་ཐེབས་ཆག་དེ་ཚོ་དེ་མ་ཡར་ལྷག་བསྡད་ཡོད་རེད། ཁོ་ཚོ་ལ་ཡ་ཚོགས་ལྷག་བཏང་། ཨ་ལས། ཁོ་ཚོ་རག་ཡོད་མ་རེད། ཡི་གེ་སྦུག་ལ་མི་ཊིང་ནང་འཛུལ་དེ་ངའི་མི་VIP དེ་ཚོ་ལ་རག་བསྡད་ཡོད་རེད། ཚོགས་བཏང་རྗེས། ཨ་ལས། ད་དེ་ལྷག་མ་དེ་ད་སྙིང་རྗེ་ཀུན་ནས་བསླངས་ནས་ད་ང་ཚོ་སོ་ར་དེ་འདྲ་ལ་ད་སྤྲད་པ་དེ་ལ་ཚོགས་ལྷག་ཟེར་གྱི་ཡོད་རེད་བ། ཚོགས་ལྷག་འདི་འདྲ་ཟེར་གྱི་ཡོད་ཟེར་རོ། ད་གང་ཅི་ད་ཡིན་ལབ་པ་ནང་བཞིན་ཚོགས་ཟེར་ན་ད་དོན་དག་མང་པོ་གོ་ཡ་འདུག་རྫས་སྣ་ལྔ་འཛོམས་པ་ལ་ཚོགས་ཟེར་ཡང་ག་སོ་རེད། ཟ་ཡ་དང་བཏུང་ཡ། Edible and drinkable. ཟ་ཡ་རིགས་ག་རེ་ཡིན་ནས། བཏུང་ཡ་རིགས་ག་རེ་ཡིན་ནས། དེ་འདྲའི་འཛོམས་བསྡད་པ། ཨ་ལས། དེ་འདྲའི་ཚོགས་བསྡད་པ་དེ་ལ་ཡང་ཚོགས། ད་ཚོགས་ལ་ཡ་གོ་རྒྱུ་མང་པོ་ཞིག་ཡོད་ས། ག་བ་གོ་ནས་འགྲིག་ཡོད་ས་རེད། ཚོགས་འདུ་ལ་ཡ་འོང་དུས། ཚོགས་འདུ་འོང་། ཚོགས་འདུ་ཚོགས་ཟེར་ཡང་མི་མང་པོ་ཚོགས་ར། ད་གང་ཅི་མི་གཅིག་གི་སྒང་ལ་ཚོགས་ཟེར་ད་ཚོགས་ར། གཉིས་ཚོགས་གསུམ་ཚོགས་བཞི་ཚོགས། ཨ་ལས། ཨ་ནི་བུད་མེད་ལྷན་ཚོགས། གཞོན་ནུ་ལྷན་ཚོགས། ཨ་ནི་ག་རེ་རེད་ཟེར། ད་དབྱིན་ཇིའི་ནང་དེ་མང་པོ་ཡོད་པ་དེ། Rotary Club ལབ་དེ། Lion Clubs ལབ་དེ། འདི་ཚང་མ་ཚོགས་པ་ར་ཚོགས་ར། ཨ་ནི་ག་རེ། Fan Club། Fan Club། ཨ་ནི་འདི་ཡོད་པ་ག་ས། BJP Party། Congress Party། ཨ་ནི་ང་ཚོའི་བོད་པའི་ནང་ལ་ཡང་རང་བཙན་ལྷན་ཚོགས། རང་བཙན་སྒྲུབ་མཁན་གྱི་ཚོགས་པ། དབུ་མའི་ལམ་གྱི་ཚོགས་པ། དབུ་མའི་ལམ། ཚོགས་པ། ད་གང་ཅི་ཚོགས་བྱེད་དགོས་ཡ་དེ་ཁྱེད་རང་སྨན་སྦྱངས་པ་རེད། དེ་བྷ་ཡོ་ལོ་ཇི་དང་ཁེ་མི་སི་ཊི་རི་སྒང་ནས་ག་རེ་ག་རེ་དེ་འགྱུར་བ་ཐེབས་ཀྱི་ཡོད་ན། གྲུབ་པ་ན་ཅིག་ཚོགས་ན་ཅིག་ཐུག་ན། ངས་མ་ན། ཧོར་མོན་ཅེན་ཇེས་མང་པོ་ཡོད་ར་ཡང་། ངས་འདི་འདྲའི་མང་པོ་ཅིག་བལྟས་ཡིན་རོ། འདི་འདྲ་བྲིས་ཤག་ཁྱེད་རང་སྨན་སྦྱངས་རོ། བྷ་ཡོ་ལོ་ཇི་ལེ་ཝེལ་རོ། Neurochemistry of gathering. Neurochemistry of gatherings. ད་འདི་བྲིས་ཤག་ཁེ་མི་ཀལ་འདི་ར་ཨོག་སི་ཊོ་སིན་ཟེར་ཞིག་འདུག་རེད། ཨོག་སི་ཊོ་སིན། ཨོག་སི་ཊོ་སིན། ང་ཚོ་ཨོག་སི་ཊོ་སིན་ལབ་དེ་ཡང་ཧོར་མོན་འགྲོ། དེ་ triggered by physical proximity, touch, eye contact འདི་བྱེད་དགོས་རེད། རེད། རེད་ཨང་། ད་འདི་བེ་ནི་ཕིཊ་ག་རེ་བྱེད་དགོས་རེད་ཟེར་ན། Bonding, trust, love. རེད། ད་ང་ཚོ་ཕྲུ་གུ་སྐྱེ་དེ་འདྲ་བྱེད་མི་འདུག་དེ་དུས་ཙམ་པ་ཡང་ཨོག་སི་ཊོ་སིན་རི་ལིས་བྱེད་ནི་ཡུ་ཊ་རས་ཀོན་ཊེག་ཆགས་བྱེད་ད་ཡ། ཨ་འདྲ་བྱེད་དགོས་རེད། ཁོ་གི་རི་ལིས་བྱེད་ཡུ་ཊ་རས་ཀོན་ཊེག་ཆགས་བྱེད་ད། ཨ་འདྲ་ཡོད་རུང་། བྱས་ཙང་ད་དེ་གེ་ད་རིང་བྱས་ད་ཕིས། ནས་དེ་ཨོག་སི་ཊོ་སིན་ནས་མང་ང་ད་རེ་ལེ་ཝེན་ཆགས་ད་ང་ཡ་ང་རང་གི་འདི་ནང་ལ་ད་ཌོ་པ་མིན་ལབ་དེ་མཐོང་གི་འདུག་ཌོ་པ་མིན་དང་སེ་རོ་ཊོ་ནིན་ཡ། ཨོ་དེ་ཚོ་ཚང་མ་དེ་བྷི་རེན་གྱི་དེ་གའི་ཚང་མ་ཚུར་མི་ཚུར་རུག་རུག་བཟོས། ཚུར་འཛོམས། སྐྱིད་པོ་བཏང་། ཨ་ནི་ག་རེ་འཛོམས། ཕིས་བྱས། ཚོགས་འདྲ་པོ་ཚོགས། ཕར་ཚུར་སྐད་ཆ་བཤད། ཨེ་འདྲ་བྱས་ནས་ཨ་ནི་འདི་ཊི་རི་གར་བྱས་ནས་ཨ་ནི་འདི་བྷི་རེན་ནང་ཨེ་འདྲ་ཆགས་དགོས་རེད་ཟེར་དོ། ཨ་ལས་བྷི་རེན་ནང་ཁེ་མི་ཀལ་འདི་ཨོག་སི་དང་སེ་རོ་ཊོ་ནིན་དང་ཌོ་པ་མིན་འདི་ཚོ་རི་ལིས་བྱེད་དགོས་རེད་ལབ་ནས་འོ་ར། ཨེ་འདྲ་རེད། རེད་རེད། ད་ཡོད་ཡོད། ཨེ་འདྲ་རེད། སའི་ཀོ་ལོ་ཇི་ཀལ་ཝེ་སྒང་ལ་འགྲོ་ན་ཨེ་འདྲ་ཡོད། ཨ་ལས། ད་འདི་གི་ཕན་ཐོགས་འདི་མང་ཆེ་འདི་འདྲ་རེད་དོ། Calm, confidence, well-being. དེ་འདྲ་ཡོང་གི་ཡོད་ཟེར་རོ། དེ་འདྲ་བྱས་ནས་ཨ་ནི་ཁོ་རང་རང་བཞིན་གྱི་མིའི་གཤིས་ཀ་ཁོ་རང་གི་ཅིག་ཚོགས་ཚུགས་ཡ་ད་གེ་ད་རིང་བྱས་འདྲ་པོ་དེ་འདྲ་ད། ཕིསཊ་ག་ལ་སྤྲད་འདྲ་པོ་དེ་འདྲ་ད། དེ་འདྲ་དཔེ་རང་བཞིན་གྱི་ཡོང་གི་ཡོད་ཟེར། དེ་བྱས་ན་ཨེ་འདྲ་ཊི་རི་གར་ཆགས་ཀྱི་ཡོད་ཟེར་རོ། ར། ཨ་ནི་པེན་རི་ལིབ་ཆགས་ཀྱི་འདུག་དེ་ད་དཔེ་ར་ཡག་པོ་ཡག་པོ་ཞུ་མ་རེད། ར། དེ་འདྲ་ཚོགས་འདུ་ཚོགས། ཚོགས་པ་ཚོགས། དེ་འདྲའི་མི་རུག་རུག་བྱས། བྱས་ན་པེན་རི་ལིབ་ཆགས་ཀྱི་འདུག་ར། ད་མི་འཛོམས་མི་འདྲ་བྱེད་དུས་ཙམ་པ་ཨ་ནི་ཆོབ་འགྲོ་ལངས་གད་མོ་འགྲོ་ཤོར་བྱེད་དུས་ཙམ་པ། ཡང་དེ་ཚོ་ཁེ་མི་ཀལ་རི་ལིས་ཆགས་པོ་ར། དེ་འགྲོ་བས་ན་ད་ཁྱོད་རང་གི་རི་སར་ཆི་བྱེད་རྒྱུ་ན་ཨེན་ཌོར་ཕིན་སི་ལབ་ཤ་ད། དེ་རི་ལིས་བྱེད། Laughter, dancing, singing together དེ་ཚོ་གི་ཊི་རི་གར་བྱེད་ཊི་རི་གར་བྱེད་ཀྱི་འདུག་ཨ་ནི་དེ་ཊི་རི་གར་བྱེད་དུས་ཙམ་པ་ནི་དེ་གི་ ultimately pain relief, euphoria, bonding ལ་ཕན་ཐོགས་པོ་རེད། བོན་ཌིང་ཨོ། ཡུ་ཕོ་རི་ཡ་ལབ་ན་ another one level high རེད། of happiness ལབ་དགོས་རེད། ཡུ་ཕོ་རི་ཡ་ཨ་ནི་ཨེག་ཊ་སི་ལབ་དེ་ཚོ་ཡ་གང་གང་གང་ལབ་ཧེ་པི་ནེ་སི་རེད། ད་དོག་དོ་ཊི་རི་གར་ཆགས་པོ་རེད། ཨ་ནི་ཡང་གཅིག་ག་རེ་ཨེ་ཌི་རེ་ནི་ལིན་ལབ་ཤ་དོ། ད་ག་རང་རེད། ད་ཅི་ང་ཚོ་ collective ཨེ་ཌི་རེ་ནི་ལིན་ལབ་ཡིན་པ། ཨེ་ཌི་རེ་ནི་ལིན་ཨོ། ཨོ་ད་ག་རང་རེད། འདིའི་ཊི་རི་གར་དེ་ཡང་འདི་མཉམ་པོ་འཛོམས་ཨེག་སའིཊ་མེན་ཊི་བྱས་འདི་འདྲ་བྱས་སོང་ན་ཡང་ཊི་རི་གར་བྱས། ཧའི་བྱས་ད་འོ་འདི་ལབ་དགོས་རེད། དེ་ལ་ཁྲིད་དོ་ heightened awareness. ཨོ་ཨེ་ཝེར་ནེ་སི། དེ་ད་ང་ཚོ་ནང་ཆོས་ནང་ད་ནང་པའི་ནང་ལ་ད་དགོས་ཡ་ཡོད་ན་མེད་ན་ད་འདི་རེད་ད། ཨེ་ཝེར་ནེ་སི་སླེབས་ཡ་ཆེད་དུ་ད་ང་ཚོ་སྒོམ་རྒྱག་ཡ་ད་ཕྱག་འཚལ་ཡ་ད་མཆོད་པ་ཕུལ་ཡ་ད་ཞབས་བརྟན་འདོན་ཡ་ད་ཅིག་མང་པོ་དེ་ག་ཚང་མ་མཐའ་མ་མཐའ་མ་ད་ཨེ་ཝེར་ནེ་སི་སླེབས་ཡ་ཆེད་དུ་ལབ་དགོས་རེད། ད་དཔེ་མི་སྲིད་པའི་དེ་ང་ཚོའི་ནང་པའི་གི་ད་ནང་པ་གཅིག་པོ་མ་རེད། ཧིན་དུ་ལ་ཡོད་ས་རེད། དེ་ཚོགས་ཚོགས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་རེད་དོ། ལོ་སྟོང་ཕྲག་གཉིས་གསུམ་སྔོན་ནས་སའེན་སི་ཧ་གོ་ཚར་འདུག་ཁོང་ཚོས། དཔེ་རོ། ཊའིམ་བིང་ཕན་ཐོགས་ཡོད་ཀྱི་ར། རེད་རེད། ཊེམ་པོ་ར་རི། ཊེམ་པོ་ར་རི་དེ་ ཊེམ་པོ་ར་རི་ཕན་ཐོགས་ཡོད། ཁེ་མི་ཀལ་རི་ལིས་ཆགས་པོ་ར། ཨོ་ཨིན་འདྲ་རེད་ཤག་རོ། ད་འདི་ནས་ནི་ག་རེ་ཡང་དེ་གཅིག་བྲིས་འདུག་འདི་ད་གཏམ་ཨེ་ན་ལོ་ཇི་འདྲ་པོ་བཞག་ཡོད་ས་རེད། གལ་སྲིད་ isolated human ཡིན་ན། Loneliness ཆགས་ན་ཚོགས་མ་ཚོགས་ན། ཨ་ནི་chronic disease, stress. Stress གི་ན་ཚ། Chronic stress སླེབས་ཀྱི་རེད་ལབ་ཤག། ཨ་ནི་ག་ས་weakened immune system. ཨོ་ཨོ་དེ་ད་ཡག་པོ་མ་རེད། Immune system སྐྱོ་རུ་འགྲོ། སྐྱོ་རུ་འགྲོ་གི་རེད། Stress མང་པོ་ཆགས། གཅིག་པོ་བསྡད་ན་རེད་དོ། ཨ་ནི་གཅིག་trauma འདྲ་བོ་ཆགས་ཡིན་ན་སོ་སོ་isolate བྱས་ན་PTSD ལབ་འདྲ་བོ་དེ་འདྲ་ད་post traumatic དེ་ལ་ཡང་shorter lifespan ལབ་ཤག། ད་ཉེན་ཁ་ཚ་པོ་རེད། ར་ད་ཚེ་ཐུང་འགྲོ་ར། ད་སེམས་ཁྲལ་རྐྱང་རྐྱང་ཁྱེར་དེ་ནི། ཨོ་ད་དེ་ལ་ཡང་isolation ཡིན་ན་རོ་ཡང་higher inflammation ལབ་ཤག། རེད། ཨོ་ཙི། Higher inflammation ཆགས་ཀྱི་རེད། Cell ནང་ལོགས་ལ་ཡང་cell division ཁོ་འགྲོ་སྟངས་དེ་normal འགྲོ་ཡ་གཅིག་ཡོད་ད། གཅིག་abnormal འགྲོ་ན་cell division མང་དྲགས་ན་ནི་cancer ཆགས་ཀྱི་ད། ཨ་ནི་ལོ་བཤད་སྲོལ་ལ་stress མང་པོ་ཡོད་ན་cancer ན་ཚ་ན་གི་རེད། གཅིག་གཅིག་stress དེ་ཚོ་PTSD ཆགས་ཀྱི་རེད། ན་ཚ་འདྲ་མི་འདྲ་པོ་རེ་སླེབས་ཀྱི་འདུག། ཨ་ལེ། ད་དེ་loneliness གི་disorder Loneliness གི་རེད་བ། ད་cognitive decline faster ཟེར། འོ་ད་དེ་dementia ལབ་དགོས་རེད། ད་ལོ་ཡར་སླེབས་ན་ད་lonely ཆགས། Stress ཆགས་ན་ནི་ཡང་dementia འདྲ་བོ་ཆགས་ཀྱི་ཡོད་ཀྱི་ར། ད་གལ་སྲིད་group ཚོགས་དེ་འདྲ་ཚུགས། ཚོགས་པ་དེ་འདྲ་ཚུགས། སོ་སོ་ཡག་པོ་མི་འཆམ་པོ་བྱས་དེ་ཡག་པོ་ཡོད་པ་ཡིན་ན། ཕན་ཐོགས་འདི་རེད་འདུག། Lower cortisol, regulated stress. It lowers the cortisol. Cortisol level དེ་གི་stress regulate བྱེད་དགོས་རེད། ཨ་ལེ། འོ་འདི་གི་cortisol level low ཆགས་ན་ཨ་ནི་ཡག་པོ་ཡོད་རེད་གཏོང་དོ་རེད། Stronger immune system. ད་འདི་གོ་འདུག་ང་ཚོ། ད་ཡག་པོ་ཆགས་ཀྱི་རེད། Longer lifespan. Lifespan རིང་པོ་ཆགས་ཀྱི་རེད། ཨ་ནི་lower inflammation. གཟུགས་པོ་ནང་ལོགས་ལ་ཅིག་inflammation མང་པོ་ཆགས་ཡ་དེ་ཚོ་ཆགས་ཀྱི་མ་རེད། ཨ་ནི་ཨ་ནི་cognitive function preserved. ཨ་ནི་ཀླད་པ་གི་memory དང་དེ་ཚོ་དེ་decline ཆགས་ཡ་ཉུང་བ་ཡོད་རེད། ཡག་ག་ཡོད་རེད། འོ་ཨིན་འདྲས་བཤད་ཤག། ད་དེ་ཚོགས་ཚུགས་ཡ་དེ་གི་ད་དེ་ཁེ་ཕན་བསོད་ནམས་ཀྱི་ག་རེ་ དགེ་མཚན་ནི་མང་པོ་འདུག་ད། Background ལ་འགྲོ་དུས་བསོད་ནམས་ཀྱི་ར་ག་རེ་chemical level སྒང་ལ་ག་རེ་ག་རེ་change ཆགས་ཀྱི་ཡོད་མེད་དང་ཡང་lonely བསྡད་ན་ཡང་འོ་འདི་གི་ཡང་chemical level སྒང་ལ་last ལ་physical result ལབ་དགོས་རེད། Product ག་རེ་ཆགས་ཀྱི་ཡོད་མེད་ལ་རེད་ཡོད། དེ་འདྲ་བྱུང་། ད་དེ་འདྲ་བྲིས་ཤག། Gathering is not a luxury. It is biological survival medicine. Gathering ད་ཚོགས་ཚུགས་ཡ་དེ་luxury གང་ཡང་མ་རེད་ཟེར་བ། ཅིག་གི་ཞུ་དེ་འདྲའི་ཁ་སོ་རེད། དཔལ་འབྱོར་ཡོད་བསྡད་པ་ད་དེ་འདྲའི་ཅིག་ཁ་སོ་རེད། ཅིག་གྲ་རྒྱས་པོ་དེ་འདྲའི་གང་ཡང་མ་རེད། ཡིན་ནའི་ ཁ་ཤས་ཁ་ཤས་ལ་ཡིན་གྱི་ར། ཁ་ཤས་ཁ་ཤས་ད་ལྟ་བ་འོ་འདི་ཁྱེར་ནས་བྱེད་ར། བྱེད་ར། ཡིན་ནའི་མང་ཆེ་ཅིག་ད་ཁོ་རང་ཚོ་སེམས་པ་སྐྱིད་པོ་ཆགས་ཀྱི་ར་དེ་ར། Biological དེ་survival medicine, gathering དེ་medicine རེད་དོ། ར་ད་སུ་ཡིན་ནའི་རང་རང་ཅིག་རྒྱུན་རིང་པོ་བསྡད་ཐུབ་མ་ར། མཉམ་དུ་དགོས་ར་མཉམ་ཞིག། ད་གིན་ཁྱེད་རང་ང་ལབ་སོང་ཡ་དེ་ང་གཉིས་དེ་ནས་མར་མོ་ཊ་བཏང་ཡོང་དུས་ག་ནས། ཨོ་ད་དེ་བལ་དེ་འདྲ་ད་ཀུན་སོང་depress ཆགས་ས་ལབ་སོང་། མ་རེད། རི་གི་རྩེ་རྩེ་སྡེ་བ་ལ་གཅིག་པོ་དེ་ཡིན་ན་ར་ཡ་མི་གཅིག་མེད་ན་འཁྲིས་ལ་ནི་depress ཆགས་ས་རེད་ལབ་ཡིན་པ་ངའི་བསོད་ནམས་ལ། དེ་ཚོ་འབྲེལ་བ་འབྲེལ་བ་རེད། དེ་ཚོ་འབྲེལ་བ་ཡོད་རེད། ད་ཡིན་ན་ཡང་འདི་ཚོགས་ཚོགས་ཡ་དེ་གི་original reason དེ་འདི་རེད་ཤག། སྔོན་མ་སྔོན་མ་Stone Age སྐབས་ལ་Hunting Age སྐབས་ལ་ད་མི་ཚོ་ཕར་ཚུར་ད་འཚོ་བའི་དོན་དག་ལ་ད་སེམས་ཅན་དུད་འགྲོ་བསད་དགོས་རེད་བ། དེ་འདྲའི་སྐབས་ནས་དེ་gather བྱས་དེ་བྱུང་ཡིན་ས་རེད། ཨ་ལ། ད་དེ་འདི་རེད་དོ། དང་པོ་དེ་ལ་solo གཅིག་པོ་བསྡད་པས་ན་predator དེ་སེང་གེ་དང་སྟག་དང་གཟིག་དེ་འདྲས་ཀྱིས་ཚུར་གནོད་སྐྱེལ་ཉེན་ཁ་ཡོད་རེད་བ། དེ་བྱེད་དུས་ཨ་ནི་collective མཉམ་པོ་བསྡད་པས་ན་དེ་protection defense འདྲ་པོ་ཆགས་ཡོད་ས་རེད། ཨ་ལ། དེ་འདྲས་བྱས་ནས་ཨ་ནི་ཚོགས་ཚུགས་ཡ་ད་ཅིག་ཚོགས་པ་རུ་བསྡད་མི་ཚོ་hunting བྱས་ཚར། ར་མི་single གཅིག་གི་ལྷས་བསྡད་ན་སྟག་གིས་ཟིན་ཡ་ལས་སླ་པོ་ར། group ཡོད་ན་ཡང་དེ་ཁོང་ཚོས་བདག་འཛིན་གྱི་ར། འོ་འདི། ཨེ་འདྲ་འདྲ་པོ་ཅིག་ཡིན་ས་རེད། དེ་ནས་ག་རེ་ཟེར་དེ་limited hunting range མི་གཅིག་གཅིག་པོ་ཡིན་ན་སེམས་ཅན་དུད་འགྲོ་ཞེ་དྲག་hunt མང་པོ་བྱེད་ཐུབ་ཀྱི་མ་རེད། ད་group ཡོད་ན་ཨ་ནི་དུད་འགྲོ་མང་པོ་hunt བྱེད་ཐུབ་ཀྱི་རེད། ཟིན་ཐུབ་ར། རི་དྭགས་རྒྱབ་ཐུབ་ཀྱི་རེད། འདི་རེད་ཤག། ཨ་ནི་ག་རེ། Single point of failure. Single point of failure. འདི་གང་ཞིག Distributed risk across the community. ད་འདི་གལ་སྲིད་གཅིག་གོལ་གཅིག་ཨ་ཅིབ་མ་བྱས་པ་ཡིན་ན་མི་གཅིག་ལ་བྷི་ལེམ་ཆགས་མ་ར། དེ་རིསྐ་དེ་ཀོ་མུ་ནི་ཊི་ཡོངས་རྫོགས་ལ་དེ་ཆགས་ཡི་ར། ད་ ཨ་ལས། Collective. Collective damage ཡོད་ས་རེད། ཨ་ལས། ད་གང་བྱས་དེ་སྐབས་དེ་དུས་ནས་ཅིག་སོ་སོ་མི་སུ་རུག་རུག་བྱས། ཨེ་འདྲས་བྱས་ནས་ལས་ཀ་བྱས་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་ས་རེད། ཡ། འོ་ཨེ་འདྲས་རེད། ད་གང་བྱས་དེ་ག་ས་སའི་ཀོ་ལོ་ཇི་དང་བའི་ཨོ་ལོ་ཇི་སྒང་ལ་ཞེ་པོ་ཅིག་དེ་དགེ་མཚན་མང་པོ་ཡོད་ས་རེད། དེ་མི་རུག་རུག་བྱས་བསྡད་ད་ཅིག་མཚམས་མཚམས་འཛོམས་ཡ་རོ་དེ་འདྲས་ད་ཟ་ཡ་བཏུང་ཡ་དང་མཉམ་པོ་བྱས་དེ། ར། འོ་ཨེ་འདྲས་རེད་ཤག་ད་དེ་ཡང་འགྲེལ་བཤད་གསུམ་པ་དེ་ཡང་བསོད་ནམས་ཀྱི་པི་རི་མི་ཊིབ་ཨེ་ཇི་སྒང་ལ་འགྲོ་ས། ད་སྔས་མ་སྔས་མ་ནས་ཁོང་ཚོ་ཨ་འདྲ་གུ་རུབ་སྒང་ལ་དེ་བྱེད་དགོས་རེད་ལབ་ཅིག་ཁོ་ཧིའུ་མན་གྱི་ནེ་ཅུ་རལ་ཨིན་སི་ཊིང་ཊི་ཡིན་ས་རེད། དེ་ཚོགས་པ་ཚུགས་ཡ་འདྲ་པོ་དེ་འདྲ། ཨ་ནི་པར་ཊི་བཏང་ཡ་འདྲ་པོ་དེ་འདྲ་ད། ཨ་ནི་གཞས་བཏང་ཡ་འདྲ་པོ་དེ་འདྲ་ཅིག་ཡོད་རེད་བ། ཨ་ནི་མེ་བཏང་ཡ་འདྲ་པོ་དེ་བོན་ཕ་ཡར། འདི་སྔས་མ་སི་ཊོན་ཨེ་ཇི་དེ་གང་དེ་མི་རེ་ལ་འདི་ཊོར་ཆི་དེ་འདྲ་གློག་ཞུ་རེ་སྤར་འགྲོ་གི་འདུག་ཨ་ནི་ཝུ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 ་སྐད་རྒྱག་འགྲོ་གི་འདུག་ཤིང་ནགས་ཀྱི། ད་འདི་ཅིག་དང་པོ་གཅིག་ད་པྲོ་ཊེག་ཤན་ཡིན་རེད་བ། དེ་སེམས་ཅན་ད་དེ་ཁ་སོར་དེ་སྟག་ད་དེ་སེང་གེ་ཚོ་ཕར་འགྲོ་ཡ་ཆེད་དུ། དམིགས་བསལ་གྱི་གླང་ཆེན་ལ་ཡ་འགྲོ་ཡ་ལ་ཡ་དེ་མེ་དེ་ཞུ་དགོས་རེད་ཟེར་དོ། དེ་ཧུན་སུར་སྡེ་བ་དེ་འདྲའི་སྐད་བཤད་ལུགས་སྲོལ་ཡོད་རེད། བོད་ནས་དང་པོ་ང་ཚོ་པཱ་ལགས་དང་ཁོ་རང་ཚོ་སླེབས་དུས་གླང་ཆེན་འགྲོ་ཡ་ལ་མེ་སྤར་དགོས་རེད་ཟེར་དོ། ཨ་ལས། ད་དེའི་སྐབས་ལ་འོ་འདི་འདྲའི་མེ་དེ་འདྲའི་མེ་ཁུང་དེ་འདྲའི་སྤར། ཨ་ནི་ཡང་དེ་ལས་དུ་བ་མེ་སྤར་ཡ་མེ་དེ་འདྲའི་དཀྱིལ་ལ་སྤར། ཨ་ནི་ཚུར་མཉམ་པོ་འཛོམས། གཞས་བཏང་སྐོར་ར་བརྒྱབ། ཤ་དང་ཁྲག་དང་ཟ་ཡ་དང་ཚོ་ག་རེ་ཡོད་ན་དེ་སྤུངས། སོ་སོ་ཚང་མ་མཉམ་པོ་ཧ་རུ་བུ་རུ་བྱེད་བྱེད། བགོ་བཤའ་བརྒྱབ་བྱས་ཟ་གི་འདུག་ར། ད་དེ་དེང་སང་ལ་བྱེད་ཀྱི་འདུག་དེ་པོཊ་ལག་ལབ་ཡ་དེ་བ་དེ། སོ་སོ་ག་རེ་འདོད་པ་ཡོད་པ་དེ་ནང་ནས་ཁྱེར་ཕྱིན་ཕ་གིར་བཞག་ཨ་ནི་གང་ག་ཚུར་འདི་བྱེད་འདུག་བགོ་བཤའ་བརྒྱབ་བྱས་ཟ་གི་འདུག་དེ་དུས་ཚང་མ་འདི་རེད་དོ་སོ། ད་གཅིག་གིས་གཅིག་གཅིག་གི་བོན་ཌིང་འདི་ཁི་རི་ཨེཊ་བྱས། གཅིག་གཅིག་ག་ས་མི་ཕན་ཚུན་གྱི་ཡིད་ཆེས་འདི་ཕན་ཚུན་འདི་བྱས། ང་ག་བསམ་ལ་གོ་སོ་ནམ། མི་ཨེ་ཝོལ་བྱེད་དེ་གོ་ར། པི་རི་མི་ཊིབ་ཨེ་ཇི་སྒང་ནས་ཨེ་ཝོལ་བྱེད་དེ་གོ་ར། ད་དང་པོ་དང་པོ་ཁོང་ཚོ་གཅིག་པོ་བསྡད་དུས་ཙམ་པ་ནི་ག་ལེ་ག་ལེ་མི་གཞན་པ་མཉམ་པོ་ཇོའིན་བྱེད་ན་ཕི་ལིང་འདི་སླེབས་ཀྱི་འདུག་ལབ་ནི་ག་ལེ་ག་ལེ་ཌིས་ཀ་ཝར་བྱེད་ཀྱི་བྱེད་ཀྱི་ཡོད། སར་ཝའི་ཝལ་ཨོཕ་ཕི་ཊེསཊ་ལབ་ད། ཁོང་ཚོ་གིས་ཨོ་འདི་བྱེད་ན་འདི་ཆགས་ཀྱི་འདུག་ལབ་ནི་ཡ་ཌིས་ཀ་ཝར་བྱེད་ནི་ཡ། ཁོ་རང་ཚོ་ལ་ག་རེ་ཨིན་ནར་ཕི་ལིང་ག་རེ་ཨ་ཌོབ་བྱེད་ཡོད་ན་ཡ། ཕ་འདི་བྱེད་ཡོད་ད། འདི་ཁྱོད་རང་ཚོ་ལ་ཡ་འདི་གུ་རུ་པིང་གཅིག་པ་རེད་ད། གཅིག་པ་རེད་ད། བའི་ཨོ་ལོ་ཇི་སྒང་ལ་དེ་འདྲ་ཡོད་ད་ར། ད་དཔེ་ཆ་བཞག་ན་སར་ཝའི་ཝལ་ཨོཕ་ཕི་ཊེསཊ་ནང་ལོགས་ལ་ད་བྱ་རྒོད་ཀྱི་སྦྲུལ་ཟ་ཡ་འདྲ་བོ་ཡིན་ན་ར་ཡ། ད་འདི་ཡ་ཧོར་མོན་སྒང་འདྲ་བོ་ད་ལབ་མི་ནེ་ཅར་ཁོ་རང་གི་སེ་ལེག་ཊིབ་སེ་ལེག་ཤན་ལབ་ད། ནེ་ཅར་གྱི་སེ་ལེག་ཊིབ་སེ་ལེག་ཤན་ལབ་ཀྱི་ང་ཚོ་བའི་ཨོ་ལོ་ཇི་ལ་སྦྱངས་ཡོད་ད་ར། ད་བྱ་རྒོད་ཀྱི་སྦྲུལ་མང་པོ་ཟ་འགྲོ་དུས་ཙམ་པ་སྦྲུལ་ལམ་སང་མཐོང་བདེ་པོ་ཡོད་ར། སྦྲུལ་གྱི་ཚོན་མདངས་དེ་ནི་ཀེ་མོ་ཕ་ལེཇ། ད་སེམས་ཅན་ཁ་ཤས་ཀེ་མོ་ཕ་ལེཇ་བྱས་ད། གཅིག་དང་། སར་རའུན་ཌིང་ཨེན་ཝའི་རོན་མེན་ཊི་ག་རེ་ཡིན་ནའི་འོ་འདི་ལ་ཅེན་ཇི་ཆགས། རེད་རེད། ཁོ་རང་ཚོ་པྲོ་ཊེཀ་བྱས། ཁོ་རང་ཚོ་པྲོ་ཊེཀ་བྱས་ལ་ཀེ་མོ་ཕ་ལེཇ་བྱེད་ཐུབ། ཨ་ནི་ཕར་ཕྱོགས་སྒང་ནས་པི་རི་ཌེ་ཊར་གྱིས་ཟ་ཐུབ་མི་འདུག་ཟ་ཐུབ་མི་འདུག་འོ་འདི་ནེ་ཅར་གྱི་འདི་སྒང་ལ་ཨེ་འདི་འདུག་ད་ཀེ་མི་ཀལ་ལེ་ཝལ་ལ་ཁོ་རང་ཚོ་ཀེ་མོ་ཕ་ལེཇ་བྱས་ད། འོ་འདི་འགྲོ་མི་ལ་ར་ད་ཕི་ལིང་སྒང་ལ་ཁོ་ཚོ་ཅེན་ཇི་ཨེ་འདི་བྱེད་ན་ད། ཁོ་རང་ཚོ་ལ་ཕན་གྱི་འདུག་ལབ་ཧ་གོ་ནི་ར། ད་འདི་སར་ཝའི་ཝལ་ར་ད་ཨིན་སི་ཊིང་ཊི་ར། རིག་པ་གཉིས་ཡོང་གི་ར། ཨ་ནི་འོ་འདི་ག་ལེ་ག་ལེ་ཨེ་ཝོལ་ཆགས་ནས་ནི་ཚོ། ཨ་ནི་གུ་རུབ་གུ་རུབ་དེ་ཨ་ནི་ག་ལེ་ག་ལེ་ཀོ་མུ་ནི་ཊི་ག་ལེ་ག་ལེ་ཨ་ནི་ད་ད་ལྟ་ཨེ་འདྲ་ཆགས་ཡིན་གྱི་ར། ནི་འོ་འདི་ལབ་བསམ་སོང་། རེད་རེད། ངས་གཅིག་ལབ་གོ། ད་ཨ་ད་ང་ཚོ་འགྲོ་ཡ་དེ་ཊོ་པིག་ཌའི་ཝར་ཊི་བྱེད་དགོས་མ་ར། ཌའི་ཝར་ཊི་བྱེད་དགོས་མ་རེད་དེ། ག་ན་ན་ང་ད་དེ་ཚང་མ་རི་ལེ་ཊི་ཆགས་དགོས་རེད་དེ། ཨ་ན་ང་ཚོ་དེ་ཅིག་མི་གེ་ཌ་རིང་འགྲོ་དང་འདི་སྐད་ཤིག་ལ། སྐད་ཤིག་ལ། ང་ཚོའི་ཡང་འདི་སྔོན་ནས་ཚོགས་དེ་ཡང་པགས་ཚོགས་ཟེར་ཡ་གི་ཚོགས་དེ་གཅིག་པུ་རེད་ལབ་འོ་རེད་བསམ་སོང་ད། ཨ་ལས་དེ་འདྲ་མ་རེད། དེ་འདྲ་མ་རེད། ད་ང་ཚོའི་གི་ཚོགས་ཀྱི་ཉམས་ལེན་དེ་ཉིན་རེ་ཉིན་རེ་ད། ད་ངས་ཅིག་ལབ། ཉིན་རེ་ཉིན་རེ་ལའིབ་གི་ཞིག་ཡོད་རེད། ལའིབ་སི་པེན། ང་ཚོ་ད་རིང་གཅིག་གཅིག་ལ་འགྲོ་དགོས། ལའིབ་ལི་ཧུཌ། མ་ད་ངས་ཁ་ལེ་ལ། ང་ཚོ་ད་རིང་ཚོགས་ར་ཡི་རེད། ཁང་གླ་འདི་ལ་ཚོགས་འདི་ར་སྐྱེད་ཀ་སླེབས་སོང་འགྲོ་ལེ་ད། དུས་དུས་ཙམ་པ་ཟ་ཡ་འདི་ལ་གཅིག་པུ་ལབ་དགོས་ར་ང་ཚོ། ཚོགས་ད་ཟ་ཡ་བཀྲམ་ཚོགས་བཏང་ཚར་ཅིག་ད་འདི་བྱིན་རླབས་ཅིག་ཡོད་ཟེར་གོ་རེད། ད་འདི་ཉི་མ་ཉིན་གང་དགེ་འདུན་པ་ཚོས་འདི་ག་སྔགས་དང་དེ་འདྲ་མང་པོ་བགྲངས། འདི་ན་བྱིན་རླབས་འཛུལ་བསྡད་ཡོད་ཟེར་གོ་རེད། ད་འདི་བྱིན་རླབས་དེ་ཨ་ནི་མི་མང་ཚོ་ལ་མར་བཀྲམ་གི་ཡོད་ཟེར་གོ་རེད། འོ་དེ་ལ་དཔག་ཚོགས་ལབ་དགོས་ར་ད། དཔག་ཚོགས་ཟེར་མཁན་མ་རེད་ད། ཚོགས་ད་ཚོགས་ལ་ཟེར་གོ་རེད་ག་ཟེར་གོ་རེད་ད། དེ་གང་ཅི་ཚོགས་ཀྱི་ཡན་ལག་ཅིག་ད་མི་མང་ལ་མར་བཀྲམ་དགོས་རེད་བ། ད་དེ་ཟ་ཡ་རེད། ད་དེ་ནང་ལ་ད་སོ་སོ་ག་རེ་འདོད་པ་ད་པོཊ་ལག་འདྲ་བོ་རེད། ག་རེ་འདོད་པ་ཡོད་པ་དེ་ནང་ཡོད་རེད་བ། ད་ཤིང་ཏོག་ཚ་ལུ་མ་ད་ཀུ་ཤུ་ད་གང་ག་ཡོད་རེད་བ། ཨ་ནི་ད་ད་གིན་ངས་ལབ་པ་ནང་བཞིན་ཚོགས་ཁོ་རང་རྩམ་པ་གི་བཟོས་བཞག་དེ་ནང་རྫས་ལྔ་ཡོད་རེད། འདི་ནང་ལ་ཡང་ནི་འདི་ག་དེ་ཚང་དེ་དོ། དེ་ག་ས། མར་ཁུ་བྱས་ནི་གུ་རམ་བྱས་འདི་ག་ཚང་དེ་ཡོད་རེད། ཡིན་ན་ཡང་ད་འདི་ག་དེ་ནང་པ་སོང་ཙང་ད་ནང་པ་འདི་ཝེ་ཇི་ཊེ་རི་ཡན་རེད། དེ་མ་གཏོགས་སྔོན་མ་ད་དེ་གིན་ཚོགས་སྒང་ལ་དམར་པོ་འཇུ་ཡ་དེ་ཁྲག་དང་ཤ་སིམ་བོ་ལའི་ཛི་བྱེད་དགོས་རེད་བ། ད་ནང་པས་དེ་བྱེད་ཆོག་གི་མ་རེད་བ། འོན་ཏེ་ད་འདི་ནང་ལ་གཅིག་ཡོད་ན་མེད་ན་གཅིག་དེ་ཁྱེད་རང་ང་རྟག་པར་དྲིས་འདུག་བསོད་ནམས་འདི་ག་རེ་ཁ་སང་ཉི་མ་ང་ཚོ་པཱ་ལགས་ཚོགས་བཏང་དུས་གོ་ནས་བཀྲ་ཤིས་ལྷུན་པོ་སྐུ་ཞབས་ཚོས་ཚོགས་ཤ་ཡོད་པས་ཟེར་གྱི་འདུག་ཚོགས་ཤ་འདི་ད་དངོས་གནས་བྱས་ན་ནང་པ་རེད་བ། འདི་ཤ་འདི་བླུག་ཆོག་མ་རེད་བ། ཚོགས་ཆང་ཡོད་པས་ཟེར་གྱི་འདུག་ཆང་བཏུང་ཆོག་མ་རེད་བ། ནང་པའི་ཆོས་ནང་ང་ཚོ་དམིགས་བསལ་གྱི་འདི་ཚོགས་དེ་འདྲ་བཏང་པའི་སྒང་དུ་ཆང་དང་ཨ་རག་དེ་འདྲ་ཤ་དེ་འདྲ་དེ་ཀོན་སུམ་བྱེད་ཆོག་མ་རེད། ཡིན་ནའི་དེ་ཚང་མ་མཚོན་དོན་རེད། སིམ་བོ་ལའི་ཛི། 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 ད་སིམ་བོ་ལའི་ཛི་ག་རེ་བྱེད་ཀྱི་འདུག་ཟེར་ན་ངས་ད་གིན་ཟེར་བ་རེད། ཁ་སང་ངས་མང་པོ་བསྔོགས་པ་ཡིན་ར། སིམ་བོ་ལའི་ཛི་ག་རེ་བྱེད་འདུག་ཤ་དེ་སིམ་བོ་ལའི་ཛི་དེ་བྱེད་ཀྱི་འདུག་ག་ས། ཕུང་པོ་ལྔ་ཟེར་ཅིག་ཡོད་རེད། Five aggregates ཟེར་ཅིག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར་དེ་འདྲའི་ཕུང་པོ་ལྔ་ཅིག་ཡོད་རེད། འདི་ལ་རོ་ཤ་ལྔ་ཟེར་གྱི་འདུག་ཤ་ལྔ་དེ་མི་ཡི་ཤ། རྟ་ཡི་ཤ། གླང་པོ་ཆེའི་ཤ། ཁྱི་ཡི་ཤ། ཨ་ནི་བ་ལང་གི་ཤ། དེ་གའི་ཤ་དེ་རོ་ཏ་བུ་བརྩི་གི་འདུག་རྒྱ་གར་ནང་། ཏ་བུ་ལབ་ན། ཏ་བུ་ལབ་ན་སྤྱི་ཚོགས་ནང་ལ་ཡ་སྡུག་ཅག་བརྩི་ཡ། ཨ་ལ། སྡུག་ཅག་ཟ་མ་རུང་། དཔེར་ན་གླང་ཤ་དེ་རྒྱ་གར་ནང་ཟ་ཆོག་མ་རེད། སྡུག་ཅག་བརྩི་རོ། ཨ་ནི་མི་ཤ། མི་ཡི་ཤ་སྡུག་ཅག་བརྩི་རོ། སུ་ཡིན་ན་ཟ་གི་མ་རེད། གླང་ཆེན་ཤ། ངས་ནི་གོ་མ་མྱོང་ཟ་གི་ཡོད། ཨ་ནི་ཁྱི་ཤ། ད་རྒྱ་ནག་དང་ཀོ་རི་ཡ་དེ་བ་ཟ་གོ་ར་ཟེར་དོ། གང་ཅི་རྒྱ་གར་ནང་ལ་ད་ང་ཚོ་ད་ལྟ་ང་ཚོ་ནང་ཆོས་དེ་རྒྱ་གར་ནས་དར་བ་རོ། རྒྱ་གར་ནང་དེ་སྡུག་ཅག་བརྩི་གི་འདུག་སྤྱི་ཚོགས་ནང་། ཨ་ནི་གཞན་པ་ག་རེ་ལྔ་པ་དེ། རྟ་ཡི་ཤ་འགྲོ། རྟ་ཡི་ཤ་ཨོ། རྟ་ཡི་ཤ་དེ་སུའི་ཙར་ལན་ལ་ཟ་གི་འདུག་ཨ་ལ། ཨོ། ད་རྒྱ་གར་ནང་སྡུག་ཅག་བརྩི་གི་ཡོད་ཟེར་རོ། འོ་འདི་གའི་ཤ་ལྔ་པོ་འདི་གའི་དེ་ཨ་ནི་ཕུང་པོ་ལྔ་ལ་སིམ་བོ་ལའི་ཛི་བྱེད་ཀྱི་འདུག་ང་ཚོ་ཕུང་པོ་ལྔ་ཟེར་ན་ད་དེ་ང་ཚོ་གཟུགས་ཀྱི་ཕུང་པོ། རྟ་དང་གླང་ཤ་རུ་ཨོ་སྟོ་མིའི་ཤ་དེ་ག་རེ་ཞིག་ན་ལ། ད་མ་རེད། ད་དེ་ད་ལྟ་དེ་ཏན་ཏྲ། སྔགས་དེ་དུས་རབས་དང་པོ་དང་བདུན་པ་བརྒྱད་པ་འདི་བར་ཤུགས་ཆེན་པོ་ཞིག་དར་འདུག་སྔགས་དེ་ཏན་ཏྲ་དེ་འདི་རེད་ཤག་ག་རེ་ཟེར། རེ་བོ་ལུ་ཤན་འདྲ་བོ་རེད་ཤག་རེ་བོ་ལུ་ཤན་བྱས་ནས། དུས་རབས་སངས་རྒྱས་བཅོམ་ལྡན་འདས་ཀྱི། སངས་རྒྱས་བཅོམ་ལྡན་འདས་ད་2500་སྔོན་ལ་ཕེབས་རོ། སངས་རྒྱས་བཅོམ་ལྡན་འདས་དུས་རབས་ལྔ་ཡི་སྔོན་ལ་ཕེབས་རོ། དུས་རབས་སྤྱི་ལོ་ག་ཚོད་སྤྱི་ལོ་2000་གི་ཡེ་ཤུ་གི་འདི་མ་སྐྱེས་གོང་ཁོ་རང་ག་རེ་བ་ད། སེན་ཅུ་རི་ལྔ་སྔོན་ལ་སྐྱེས་པ་རོ། དེ་ནས་ཕྱིན་ནས་ཨ་ནི་ཡེ་ཤུ། Jesus Christ སྐྱེས་ཚར་ནས་2000་ནས་ཨ་ནི་འདི་ག་ས་དུས་རབས་དྲུག་པ་བར་དུ། ཨ་ནི་མར་དུས་རབས་དང་པོ་བར་དུ་འདི་ནང་ཆོས་འདི། ནང་ཆོས་ནང་ད་འདི་ག་ཚོད་རེད། ཐེག་པ་དམན་པ་ཟེར་གི་རེད། ཐེག་པ་དམན་པ་ཟེར་ན་ཧི་ན་ཡ་ན་ཐེ་ར་ཝ་ད་འདི་ཤྲི་ལང་ཀ་ད། ཐའི་ལེན་དང་འབར་མ་བྱས་ཀམ་བོ་ཌི་ཡ་དེ་ཚོའི་ནང་དར་བསྡད་པའི་ནང་ཆོས་ཅིག་ཡོད་རེད། ཧི་ན་ཡ་ན། ཧི་ན་ཡ་ན་ཟེར་རོ། ཐེག་པ་ཆུང་བ་ཟེར། ཁོང་ཚོའི་གི་ནང་ཆོས་དེ་དཔེ་མི་སྲིད་པའི་རི་ཇིཌ། ཀོན་སར་ཝེ་ཊིབ་ཡོད་རེད། དཔེ་ཁྲིམས་ཚུལ་དང་པོ་གསུམ། ཤ་ཟ་མ་ཆོག་པ། གཙང་མ་བསྡད་དགོས་པ། པེ་ཤག་ལག་པ་འཆང་མ་ཆོག་པ། ཨ་ནི་བུད་མེད་ལ་ཡ་ལྟ་མ་ཆོག་པ། ཅིག་ཁྲིམས་མང་པོ་ཞིག་ཡོད་རེད། ད་ཏན་ཏྲ་འདི་དོན་ནི་འདི་ལྡོག་ཕྱོགས་བྱས་རེད་ཚང་མ། རེ་བོ་ལུ་ཤན་བྱས་ནས། ཨ་ལ། ད་འདི། འོ་ནི་ངས་ནས་ཐེག་ཆེན་ལ་ཐེག་དམན་ལ་འགྲོ་ཡོད་རེད། འོ་ད་འདི་བྱས་ཙང་ཏན་ཏྲ་འདི་ ཐེག་ཆེན་གྱི་ཐེག་ཆེན་ནས་མར་ཨ་ནི་མར་དར་བསྡད་རྒྱུ་རེད། ཨ་ལས། ཧི་ན་ཡ་ན་བྱས། དེ་ནས་མ་ཧཱ་ཡ་ན་ཟེར་བྱས་ཐེག་པ་ཆེན་པོ་ཅིག་ཐོན་རེད། དེ་ནས་མར་ཨ་ནི་ཁོ་བྷི་རན་ཆི་མར་ཐོན་དེ་རེད། ད་ཏན་ཏྲ་གིས་ག་རེ་བསམ་བཞག་ཟེར་ན། ཐེག་པ་ཆེན་པོའི་ནང་ལ་ཡ་སྟོང་པ་ཉིད་བཤད་བཞག། སྟོང་པ་ཉིད་བཤད་ན་ཨ་ནི་དཔེ་མི་སྲིད་པའི་གུ་ཡངས་པོ་དགོས་འདུག། ཨ་ནི་སེམས་པ་རྒྱ་ཆེན་པོ་བྱས་ན་འགྲིག་གི་འདུག། ཨ་ནི་འདི་འདྲའི་ཁ་ཚ་རི་ཇིཌ་འདི་འདྲ་བྱེད་དགོས་ཡ་ག་ཡོད་རེད། འདི་ཨ་གེན་སི་ད་མ་རེད་དོ། གཉིད་སད་ཡ་གཉིད་དཀྲོག་ཡ་ཆེད་དུ། ཨ་ནི་ད་རྟ་ཡི་ཤ་མི་ཡི་ཤ་སྲེག་ཤ་ཟ་དགོས་མ་རེད་ད། དེ་འདྲའི་ལབ་ཤ་ནི། དེ་འདྲའི་ག་ས་དེ་ག་རེ་བཙོག་པ་བརྩི་དགོས་ག་ཡོད་རེད། སྟོང་པ་ཉིད་ལ་ཡ་ནི་བཙོག་པ་དང་གཙང་མ་ཡོད་མ་རེད། སྟོང་པ་ཉིད་རེད། དེ་བརྩི་དགོས་ཡ་མི་འདུག། དེ་མིའི་རྣམ་རྟོག་གིས་བཟོས་བཞག་ཡོད་རེད་ཤག། དེ་བྱས་ནས་ང་ཚོ་བརྩི་གི་མེད། ང་ཚོ་རྟ་ཡི་ཤ་མི་ཡི་ཤ་དེ་ཚོ་ཡག་པོ་བརྩི་གི་ཡིན། ཨ་ལ། དེ་འདྲའི་འདྲ་བོ་བྱས་ནས་ད་གང་ཅི། ད་ལྟ་ཚོགས་ཤ་ཟེར་དེ། འོ་ད་འདི་གའི་ཤ་ལྔ་པོ་འདི་གའི་མཚོན་ཡག་གི་སིམ་རི་པི་རི་ཛེན་ཊི་བྱེད་ཡག་གི་ཆེད་དུ་ཤ་ཆུང་ཆུང་ཅིག་ཨ་ལ། འཁྱེར་ཡོང་དགོས་ཨ་ལ། ད་ཚོགས་ཆང་ཟེར་དོ། དེ་ཡང་ད་ག་རང་རེད་ཤག། ཡང་ང་ཚོས་ཀྱི་སྤྱིར་བཏང་ང་ཚོའི་གི་མིའི་སྤྱི་ཚོགས་ནང་གཅིན་པ་དེ་བཙོག་པོ་བརྩི། བཙོག་པ་བཙོག་པོ་བརྩི་རོ། ཨ་ནི་ཁྲག་བཙོག་པོ་བརྩི་རོ། ར། ཨ་ནི་གཙང་མ་བཙོག། ད་ཡང་ད་ལྟ་སྔགས་ཀྱི་ནང་ལ་བདུད་རྩི་ལྔ་ཟེར་ཅིག། བདུད་རྩི་ལྔ། བདུད་རྩི་ལྔ། ཨམ་རིད། ཨམ་རི་ཏ་ལབ་རོ། ཨམ་རི་ཏ། བདུད་རྩི། ད་བདུད་རྩི་ལྔ་ནང་དེ་ཡང་ད་ག་རང་རེད། མཆིན་པ། སྐྱག་པ། རྣག། ཁྲག། ཨ་ནི་ག་རེ་གཞན་པ་གཅིག་ཡོད་རེད། ཕལ་ཆེར་དེ་བུ་གི་སི་པརམ་དེ་ཡིན་པ་ཡོད། ཨ་ལ། དེ་འདྲའི་ལྔ་ཡོད། ད་འདི་ལ་ཡ་བདུད་རྩི་ལྔ་བཏགས་བཞག་པ་རེད། ཨ་ལ། ཏན་ཏྲ་གི། སྔགས་ཀྱི། བདུད་རྩི་བཏགས་བཞག། ད་བདུད་རྩི་འདི་དངོས་གནས་བྱས་ན་རྦད་དེ་འདི་རེད་བ། ཨམ་རི་ཏ་ལབ་ན། མྲི་ཏ་ཟེར་ན་ང་ཚོའི་གི་མར་ཇའི་ག་ལབ་དོ། དེ་ལ་མྲི་ཏ་ལབ། ཨ་ཟེར་ན་འགག་པ་རེད། མ་ཤི་བ། མ་འཆི་བ། འཆི་མེད། ཨམ་རི་ཏ་ལབ་ན་ད་དེ་འདྲའི་བདུད་རྩི་ཟེར་དེ་འོ་དེ་འདྲའི་འཆི་བ་མེད་པའི་གི་ཨ་ནི་རྩི་འདྲ་བོ་ཅིག་ལ་ཡ་བདུད་རྩི་ཟེར་གོ་རེད། ད་དེ་རྦད་དེ་ག་ལབ་དགོས་རེད། པར་མ་ནེན་ཊི་ལའིཕ་ཤི་ཡ་མེད་རྒྱུ་བཟོ་དགོས་ཟེར་བ་རེད། ད་དེ་ཟ་ན། ཨ་ལ། འོ་ད་བདུད་རྩི་ལྔ། ད་བདུད་རྩི་ལྔ་དེ་ད་ཡིན་ཤ་ལྔ་དེ་ཕུང་པོ། སིམ་བོ་ལའིཛ་ར་ད་དེ། སིམ་བོ་ལའིཛ། ཚང་མ་སིམ་བོ་ལའིཛ་རེད། ད་དེ་ཚོ་ལི་ཊེ་ར་ལི་ལེན་ཡོད་མ་རེད། ལི་ཊེ་ར་ལི། ལི་ཊེ་ར་ལི་ལེན་ཡོད་མ་རེད། ད་ལེན་ཡོད་མ་རེད། ད་སིམ་བོ་ལའིཛ་བྱེད་དགོས་རེད། ད་ཡིན་ཤ་ལྔ་དེ་ཕུང་པོ་ལྔ་མཚོན་པ་བྱས་སོང་། ཕུང་པོ་ལྔ་སིམ་བོ་ལའིཛ་བྱས་སོང་། རི་པི་རི་ཛེན་ཊི་བྱས་རེད། ད་བདུད་རྩི་ལྔ་དེ་གི་ཡེ་ཤེས་ལྔ་སིམ་བོ་ལའིཛ་བྱེད་དགོས་རེད་ཟེར་འདུག། ཡེ་ཤེས་ལྔ་ད་ཡང་ཡེ་ཤེས་ཟེར་ན་ཝིས་ཌམ། ཝིས་ཌམ། རྦད་དེ་སངས་རྒྱས་ཚར་རྒྱུ་གི་དེ་འདྲས་ཀྱི་ཨིན་སའིཊ་ཡོད་རྒྱུ་དེ་ལ་ཡེ་ཤེས་ཟེར་གོ། ཡང་དེ་འདྲས་ཡེ་ཤེས་ལྔ་ཟེར་ཅིག་བཤད་ཤི་འདུག། ཡང་འདི་ག་ས་མ་ཧཱ་ཡ་ན་ནང་ལ་ཡང་བདེ་བར་གཤེགས་པ་ལྔ་ཟེར་ཅིག། དེ་བཞིན་གཤེགས་པ་ལྔ་ཟེར་ཅིག། ཡང་སངས་རྒྱས་ཀྱི་རིགས་ལྔ་བརྩི་ཡ་ཞིག་འདུག། འདིས་མཚོན་གོ་རེད་ཟེར་འདུག། བདུད་རྩི་ལྔ་འདི། ཨ་ལས། ཨ་ལས། ད་གང་ཅི་ཡིན་ཚང་མ་སིམ་བོ་ལའིཛ་རེད་མ་གཏོགས་ཅིག་ལི་ཊེ་ར་ལི་ལེན་ཡོད་མ་རེད་ད། འོ་ད་འདི་གའི་བདུད་རྩི་ལྔ་ཚོགས་པ། ཨ་ནི་ག་ས་དེ་ཤ་ལྔ་ཚོགས་པ། འདི་འདྲའི་ཚོགས་པ་ལ་བརྟེན་ནས་ཚོགས། ཨ་ལས། རོ།